ཧའི། ཚང་མ་བཀྲ་ཤིས་བདེ་ལེགས། Welcome back to Percept channel. ཨ་ནི་དེ་རིང་ཡང་བི་ཌིའོ་འདི་ག་རེ་ལབ་ན་ཡང་། ཁྱེད་ཚང་མ་ལ་thank you so much ལབ་ཡིན་ར། སཔོར་ཊི་མང་པོ་ཞིག་འདུག་ང་ལ། ངས་རིལ་སི་དང་འདི་རིལ་རྫུན་མ་འདྲ་ཞིག་བཟོས་ད་ངས། ཁྱེད་སྙན་པོ་མེད་ར། ཡིན་ནའི་གང་བྱུང་མང་བྱུང་བཟོས་ཤིག་ད། ཨ་ནི་འདི་བཟོས་རྒྱུ་དང་འདི་ལ་སཔོར་ཊི་ཡག་པོ་ཞིག་འདུག་ཨ་ནི་ངས་ཞིག་དེ་ངས་སང་ག་ཞིག་བི་ཌིའོ་རུ་སེམས་མ་སེ་སང་དང་། ཨ་ནི་ངས་མོ་ཊ་ཅིག་ཨ་མ་ཁྱེད་དང་འདི་ག་རེ་ཡིན་ནའི་ཚང་མའི་སཔོར་ཊི་དཔེ་ཡག་པོ་ཞིག་ངས་བི་ཌིའོ་ཚང་མ་ལ་ཁྱེད་ཚང་མ་ཡི་སཔོར་ཊི་ཞིག་དཔེ་ཐུགས་རྗེ་ཆེ་བས། ངས་འོ་གི་མང་ཤོས་ང་རང་ཚོ་གི་བོད་པ་དང་བོད་པ་རུ་གཅིག་པ་བྱོས་མ་རེད། ང་ཚོ་ཞིག་ནང་པ་སངས་རྒྱས་གཅིག་པ་ཡོད་རྒྱུ་ཆོས་རང་འོ་དུམ་ཚ་རང་རེད། ངས་ཧ་གོ། ད་ད་ལྟ་དེར་ག་ལ་ཡིན་ལབ་ན་ཡོ། སང་། སང་ཕེ་རེཤ་ཕེ་རེཤ་སང་ཡོད་ར། ཨ་ནི་འདི་ངས་སང་ག་ཅིག་སྐད་ཆ་དྲིས་དང་འོ་དེ་ཀོ་མེན་ཊི་དང་ཨ་འདྲ་བཞག་གི་འདུག་ར། སང་ལ་སང་གོ་སང་ཕུལ་ཕོན་དང་འོ་རེད་འགྲོ་ལེ་འདུག་ར། ངས་ཀོ་མེན་ཊི་དང་བཞག་བཞག་ཡོད་ར། ནམ་བར་ཡིན་ནའི་ཁ་ཤས་འགོ་ཚུགས་མེད་ས་ར། ཁ་འོང་ལྟ་གི་མེད་ན་ཁ་ཤས་ཁ་ཐོག་ལྟ་གི་མེད་ཡིན་གྱི་ར། ཨ་ནི་ཁ་ཤས་ཡང་ཡི་གེ་ཡག་པོ་འགོ་ཚུགས་མེད་ཡིན་གྱི་ཡིན་འདོད་སྲིད་ར། ད་ལྟ་ངས་སྐད་ཆ་བཤད་རྒྱུ་དེ་འགོ་ཚུགས་པ་ར། ད་ལྟ་འདི་ལ་ངའི་ནམ་བར་ར་འགོ་ཁྲིད་ནས་སྒང་ལ་ཁྲིད་ཞུ། ཚེ་འཕེལ་ནམ་བར་སྒང་ཁྲིད་ཞུ། སུ་སང་ངོ་ནས་ལ་རུ་ཞིག་ལོ། སང་ཕེ་རེཤ་ཕེ་རེཤ་ཡིན་ད། ཨ་ནི་ཡོ་འདི་ངའི་སང་ཀོ་ཀེ་ཚང་མ་སྐམ་ས། འདི་དང་པོ་རང་ཚེ་འཕེལ་གྱི་ཁྱེར་ལས་ཁྱོད་སང་འདི་ར། སང་ཕེ་རེཤ་ཕེ་རེཤ་རེད། ཚང་མ་མིག་ལྟ་དེ། དེ་དོ། དེ། དེ་སང་ཕེ་རེཤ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 ། ཚེ་འཕེལ་དེ་ཉི་མ་རང་དེ་རེན་ཅིག་ཚེ་འཕེལ་ཚེ། སང་ཕེ་རེཤ་ཕེ་རེཤ་ཆང་ཁ། སང་འོ་ན་ཕོན་བཏང་རོགས་བྱེད། ཨ་ནི། འདི་ངས་ཅིག་བི་ཌིའོ་ཤེར་བཏང་རྒྱུ་དང་ཡིན་དུས་ལ་ཚང་མ་ཡི་ཤེར་བྱེད་འདུག་ལེ་ར། ཨ་ནི། ད་ད་ལྟ་འདི་ཤེར་བྱེད་རོགས་བྱེད་ད་ཁོ་བྱེད་ལོ། ཨ་ནི་རྒྱ་གར་སྐད་གོ་མ་ཚུགས་ངེས་ཡོད་མ་རེད། འོ་དེ་ཚོ་ལ། ཨ་ནི་སང་དགོས་ན་ཕོན་བཏང་རོགས་བྱེད་ལ་ས། འོ་དེ་རང་རེད་ར། སང་ག་ནམ་བར་སྒང་ལ་ཁྲིད་ཤོད། ཚེ་འཕེལ་ལ་ཕོན་བཏང་། ཨ་ནི་པར་སལ་དགོས་ན་པར་སལ་བཏང་། འོ་མོ་ཊ་ནང་བཏང་ལ་ན་མི་ཤེས་པ། མོ་ཊ་འགྲོ་ངེས་ན་བཏང་ལ་ན་མོ་ཊ་འགྲོ་ངེས་ན་བཏང་། འོ་བས་ནང་བཏང་ལ་ན་བས་ནང་བཏང་དགོས། ཨ་ནི་ཌའི་རེག་པོ་སི་བཏང་ལ་ན་ཡ་ནང་ཌའི་རེག་ཀྱག་ལིག་ར། ཏུ་ཅིག་ཉི་མ་ལྔ་དྲུག་ནང་སླེབས་འདུག་དེ་དྷ་རམ་ས་ལ་འགྲོ་ལྡེ་ར་ལྡུན་ལྡི་ལི་འགྲོ་ཡ་འདི་ཁོ་འདི་འགྲམ་འགྲམ་ལམ་སང་སླེབས་འདུག་ར། ཨ་ནི་གཞིས་ཆགས་སའིཌ་ལ་ཡོང་གི་འདུག་ཚོ་ཉི་མ་10་ནང་སླེབས་འདུག་སང་ཡང་དང་ཐོག་བཏང་གི་ར། སང་ཁམ་པོ་ཁམ་ཀྱང་ན་ཁྲོ་ཁྲོ་འགྲོ་ཡོད་མ་ར། ནོ་ཅན་སང་དགོས་ན་ཚང་མ་ལ་རོ་ཤི། ཨ་ནི་བི་ཌིའོ་འདི་ངས་བི་ཌིའོ་མང་པོ་དཔེ་གཅིག་གཅིག་ཤེར་བྱེད་འདུག་ར། ཕར་ཚུར་བཏང་རེད་ཟེར་ངས་བི་ཌིའོ་དཔེ་མང་ཤེར་བྱེད་ངེས་འདུག་ར། ད་ད་ལྟ་འདི་ལ་ཤེར་བྱེད་རོ་བྱ་ལོག་ཅི་ལོ། ཨ་ནི་འདི་ནེག་སི་བི་ཌིའོ་ཞིག་ད་ང་རང་ཚོ་འཁྲུངས་སྐར་ག་ཅིག་ཡ་འདིར་ཤེར། ཉི་མ་པད་ལུག་གི་སློབ་གྲྭ་ཁྲིད་སུ་ཡི་སློབ་གྲྭ་ཞོ་མ་རེད། འོ་དེ་གྷ་རའུན་ཌི་དེ་ལ་དེར་པད་ལུག་སློབ་གྲྭ་ག་ཅིག་དེ་ལ་བཱ་སི་ཀེ་ཊི་བོལ་རེད་ད་རིང་ཡ། ངས་བཱ་སི་ཀེ་ཊི་བོལ་བི་ཌིའོ་བཟོས་ནས་ལོག་རོགས། སྙན་པོ་སྙན་པོ་སྙིང་རྗེ་མོ་སྙིང་རྗེ་མོ་ལོག་ངས་ད་ལྟ་དེ་ལམ་དེ་སང་དགོས་ན་ཕོན་བཏང་རོགས་བྱེད། ཨ་ནི་ཡང་སང་མོ་གོ་ནས་ཡ་ངས་བི་ཌིའོ་དེ་ཤེར་ཞུ་རོགས་བྱེད། བོད་པ་གཞན་པ་ལ་གོ་རྒྱུ་ཡོད་ར། འོ་དེ་ལིང་ར་ལ། བཱའི་བཱའི།